༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འགྲོ་བ་མིའི་གཅིག་གྱུར་གྱི་འདུ་ཤེས་གོང་མཐོར་བཏང་བའི་ཐོག་ནས་སྤྱི་ཚོགས་ཀྱི་བརྟན་ལྷིང་ཡོང་ཐུབ་པ་དགོས་པ་བཀའ་གནང་བ། ཡུ་རོབ་མཐུན་ཚོགས་ཀྱི་སྤྱི་ཁྱབ་གཙོ་འཛིན་གྱིས་བོད་དུ་ཕེབས་ཐུབ་པའི་རེ་བ་ཡོད་པ་གསུངས་འདུག། བོད་དེ་རྒྱ་ཡུལ་དུ་བསྒྱུར་ཐབས་སུ་བོད་པའི་སློབ་ཕྲུག་མང་པོ་རྒྱ་ནག་གི་ཤན་ཞི་ཞིང་ཆེན་ནང་སློབ་སྦྱོང་སྤྲད་ཀྱི་ཡོད་པ་རྒྱ་ནག་གཞུང་འབྲེལ་གྱི་དཔོན་རིགས་ཤིག་གིས་བརྗོད་འདུག། ཏོག་དབྱིབས་རིམས་ནད་ཀྱི་གནས་སྟངས་མུ་མཐུད་ཛ་དྲག་རང་བཞིན་ཐོག་གནས་མུས་འདིའི་སྐབས་རྣམ་པ་ལྷན་རྒྱས་སྐུ་ཁམས་གསལ་བཞུགས་སུ་ཡོད་པ་དང་། མུ་མཐུད་སྔོན་འགོག་གི་བྱ་གཞག་ཁག་ལ་དམ་འཛིན་ཆེན་པོ་གནང་བཞིན་ཡོད་པའི་རེ་སྨོན་ཞུ་གི་ཡིན། དེ་རིང་ནི་བོད་རྒྱལ་ལོ་2147བོད་ཟླ་བདུན་པའི་གནམ་གང་དང་ཕྱི་ལོ་2020ཐམ་པ་ཕྱི་ཟླ་དགུ་པའི་ཚེས་17གཟའ་ཕུར་བུ་རེད། ང་སྐལ་ལྡན་བློ་གྲོས་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བརྟན་ལྷིང་མེད་པའི་གནས་སྟངས་འོག་འགྲོ་བ་མིའི་རང་བཞིན་བཟང་པོ་གོང་མཐོར་གཏོང་ཚུལ་ཞེས་པའི་བརྗོད་གཞིའི་ཐོག་བཀའ་སློབ་སྩལ་གནང་མཛད་སྐབས། ད་ལྟའི་འཛམ་གླིང་ནང་གི་དཀའ་ངལ་སེལ་རྒྱུར་འགྲོ་བ་མི་གཅིག་གྱུར་གྱི་འདུ་ཤེས་གོང་མཐོར་གཏོང་ཐབས་ཐད་ངེས་པར་འབད་བརྩོན་བྱེད་དགོས་པ་བཀའ་གནང་ཡོད་པ་རེད། འདིའི་སྐོར་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡུ་རོབ་ཁུལ་གྱི་སེམས་དང་སྲོག་ཅེས་པའི་ཚོགས་པ་དེས་ཇི་ལྟར་གསོལ་བ་བཏབ་པ་བཞིན། སྤྱི་ཟླ་དགུ་པའི་ཚེས་17ཉིན་གྱི་སྔ་དྲོ་བཞུགས་སྒར་རྡ་རམ་ས་ལའི་རྒྱལ་བའི་ཕོ་བྲང་ནས་བརྙན་འཕྲིན་དྲ་ལམ་ཐད་གཏོང་བརྒྱུད། ཡུ་རོབ་ཁུལ་གྱི་སེམས་དང་སྲོག་ཅེས་པའི་ཚོགས་པ་དེ་ཡི་ཚོགས་གཙོ་ལྕམ་ཨེ་མི་ཀོ་ཧིན་ཝ་རེ་ལ་ལགས་དང་། འབུམ་རམས་པ་དགེ་སློང་མེ་ཐིའུ་རི་གཱར་ལགས། དེ་བཞིན་ཨ་ཧུས་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་གི་སློབ་དཔོན་ཨན་ཐི་རེས་བཅས་ལྷན་ཞུགས་ཀྱིས། ཡིད་བརྟན་མེད་པའི་གནས་སྟངས་ཀྱི་སྐབས་འགྲོ་བ་མི་སྤྱི་ལ་ཕན་པའི་འདུ་ཤེས་སྐྱེད་ཚུལ་ཞེས་པའི་བརྗོད་གཞིའི་ཐོག་བཀའ་སློབ་སྩལ་བའི་སྐབས། འབུམ་རམས་པ་དགེ་སློང་མེ་ཐིའུ་རི་གཱར་ལགས་ཀྱིས་༸གོང་ས་ཏཱ་ལའི་བླ་མ་མཆོག་ལ་འཛམ་གླིང་ནང་འབྱོར་ལྡན་རྒྱལ་ཁབ་30ཙམ་གྱི་ནང་དབུལ་ཕོངས་དང་ཕྱུག་པོའི་དབར་ཁྱད་པར་ཇེ་ཆེར་འགྲོ་བཞིན་ཡོད་པ་མ་ཟད། ཉེ་ལམ་ཞིབ་འཇུག་སྙན་ཐོ་ཞིག་བཏོན་པའི་ནང་ཕྱི་ལོ་1970ཙམ་ནས་ད་བར་འཛམ་གླིང་གི་བདག་མེད་སེམས་ཅན་བརྒྱ་ཆ་60ཙམ་བརླག་ཟིན་ཡོད་པ་སོགས་དཀའ་ངལ་མང་དག་ཅིག་ཡོང་གི་ཡོད་པ་དེ་དག་ལ་གདོང་ལེན་ཇི་ལྟར་གནང་དགོས་པའི་སྐོར་བཀའ་འདྲི་དགོངས་སྐོར་ཞུས་པར། In education, we should emphasize the importance of inner value. དེང་སྐབས་འཛམ་གླིང་ནང་ཕྱུག་པོ་དང་དབུལ་ཕོངས་བར་ཁྱད་པར་ཇེ་ཆེར་འགྲོ་བཞིན་པ་འདི་ནི་ཛ་དྲག་རང་བཞིན་ཅན་ཞིག་ཡིན་པས། ང་ཚོས་ངེས་པར་དུ་དཀའ་ངལ་དེར་བསམ་གཞིག་དགོས་གལ་ཆེ་ཞིང་། འཛམ་གླིང་གི་ཤེས་ཡོན་སྡེ་ཁག་ནས་ནང་སེམས་ཀྱི་རིན་ཐང་ཐད་ཤུགས་སྣོན་བརྒྱབ་པ་ཡིན་ན། དཀའ་ངལ་མང་པོ་ཞིག་སེལ་ཐུབ་ལ། ཕྱུག་པོ་དང་དབུལ་ཕོངས་ཀྱི་ཁྱད་པར་དེ་ཡང་རང་བཞིན་གྱིས་ཇེ་ཉུང་དུ་འགྲོ་ངེས་ཡིན། ང་ཚོས་རང་གཅེས་འཛིན་གྱི་བློ་འཛིན་པའི་ཐོག་རྒྱུ་ནོར་དང་དབང་ཆ་ཁོ་ནར་བསམ་བློ་བཏང་ནས་བསྡད་ན། རང་བཞིན་གྱིས་དཀའ་ངལ་དེ་དག་ཡོང་ངེས་ཡིན་ཞེས་བཀའ་གནང་སོང་། ཡང་སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འགྲོ་བ་མི་རྣམས་གང་ཐུབ་ཀྱིས་དཀར་ཟས་ལ་བརྟེན་པ་ཡིན་ན། འཛམ་གླིང་གི་དཀའ་ངལ་མང་པོ་ཞིག་ཀྱང་སེལ་ཐུབ་པའི་བཀའ་སློབ་ཕེབས་དོན་དུ། If we human being becoming more sort of compassionate, then automatically གལ་ཏེ་ང་ཚོ་འགྲོ་བ་མི་རྣམས་སྙིང་རྗེ་ཅན་དུ་འགྱུར་བ་ཡིན་ཚེ། རང་བཞིན་གྱིས་དུད་འགྲོ་སྲོག་ཆགས་གཞན་ཚོའི་སྡུག་བསྔལ་ལ་དོ་སྣང་ཡོང་གི་ཡོད་ཅིང་། ཡར་རྒྱས་ལ་ཁ་གཡར་ཏེ་སེམས་ཅན་མང་པོ་ཞིག་གི་ཚེ་སྲོག་ཤོར་གྱི་ཡོད་པ་དེ་ཡིས་སྣོད་བཅུད་ཁོར་ཡུག་ལ་ཡང་གནོད་སྐྱོན་ཕོག་བཞིན་ཡོད་པར་བརྟེན། དཀའ་ངལ་དེ་དག་ལ་གདོང་ལེན་བྱ་ཆེད་ང་ཚོས་ངེས་པར་དུ་དཀར་ཟས་ལ་བརྟེན་དགོས་པའི་ལས་གཞིའི་རིགས་སྤེལ་དགོས་གལ་ཆེ་ཞིང་། རྒྱ་གར་ནང་དུ་དགེ་འདུན་པ་ཁྲི་གཅིག་ཙམ་ཡོད་པའི་བོད་པའི་དགོན་སྡེ་ཆེ་ཁག་ཚང་མའི་སྤྱི་ཐབ་ནང་ཤ་མེད་དམ་དཀར་ཟས་གཏོང་གི་ཡོད་པ་དང་། དེ་བཞིན་རྒྱ་གར་ནང་བོད་པའི་སློབ་གྲྭ་འགའ་ཤས་ཀྱིས་དང་དུ་བླངས་ཏེ་ཤ་མེད་ལ་རོལ་བཞིན་ཡོད་ཅེས་བཀའ་གནང་སོང་། ཡང་སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། འདས་པའི་དུས་རབས་ནང་འགྲོ་བ་མིའི་གཤིས་རྒྱུད་ལ་བྱམས་སྙིང་རྗེ་ཡི་བློ་ཉུང་དྲགས་པའི་དབང་གིས་མི་ཕན་ཚུན་གསོད་རེས་མང་པོ་བཏང་ཡོད། སྤྱིར་སྙིང་རྗེ་ཞེས་པ་ནི་ཆོས་དང་དམིགས་བསལ་གྱི་འབྲེལ་བ་མེད་ཀྱང་། ང་ཚོ་ཡི་གཞི་རྩའི་འཚོ་གནས་འདི་ཡང་བྱམས་སྙིང་རྗེ་ལ་ཐུག་ཡོད་ཅེས་དང་། So very purpose of oneself is helping other, serving other is the meaning of life. རང་ཉིད་ལ་དོན་དམ་གྱི་མི་ཚེ་ཞིག་དགོས་ན་གཞན་ཕན་སྒྲུབ་རྒྱུ་དེ་རེད་ལ། རང་ཉིད་ལ་བདེ་བ་དགོས་ན་གཞན་དོན་གྱི་ཆེད་དུ་ཞབས་ཞུ་སྒྲུབ་རྒྱུ་དེ་རེད། དེ་ནས་རང་གཞན་གཉིས་ཀའི་ཡི་དོན་འགྲུབ་ཐུབ་ལ། སོ་སོར་སྒེར་གྱི་མི་ཚེ་དེ་ཡང་དོན་དང་ལྡན་པ་ཞིག་ཡོང་ངེས་ཡིན་ཞེས་བཀའ་གནང་སོང་། ཡང་མཐའ་མཇུག་ཏུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ལྷ་བླ་ཡི་ལུང་བསྟན་ལྟར་ཁོང་དགུང་ལོ་110ལྷག་བཞུགས་ཐུབ་པའི་སྐོར་བཀའ་སློབ་ཕེབས་པ་དང་འབྲེལ། འབྱུང་འགྱུར་མི་ལོ་20ཙམ་རིང་མུ་མཐུད་ནས་བསམ་ཚུལ་བརྗེ་ལེན་གྱི་བགྲོ་གླེང་རིགས་ཡོང་རྒྱུ་ཡི་ཐུགས་རེ་ཡོད་པ་བཀའ་གནང་ཞིང་། ཡང་འདི་ཚེས་22ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་མེག་སི་ཀོ་ཡུལ་གྱི་གློག་བརྙན་འཁྲབ་མཁན་དང་མི་ཚོས་མིག་དཔེ་ལྟ་འོས་པའི་སྐུ་ཞབས་ཡུ་ཇི་ནིའུ་ལགས་དང་ལྷན་དུ་ཁོར་ཡུག་གི་གནད་དོན་དང་བྱམས་བརྩེ་ཡི་འབྲེལ་བའི་སྐོར་ལ་བགྲོ་གླེང་གནང་རྒྱུ་ཡིན་འདུག། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་ནས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་སྲུང་སྐྱོབ་བྱེད་རྒྱུ་ང་ཚོ་ཚང་མར་འགན་ཡོད་ལ། ཆབ་སྲིད་པ་ཚོར་དམིགས་བསལ་འགན་འཁྲི་ཡོད་པ་བཀའ་སྩལ་གནང་འདུག། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་འཇར་མན་གྱི་གསར་འགོད་པ་གྲགས་ཅན་ཧྥ་རན་ཙི་ཨལ་ལྷན་རྒྱས་ཀྱིས་ལྗགས་རྩོམ་གནང་པའི་ང་ཚོའི་ཁྱིམ་ཚང་གཅིག་པུ། གནམ་གཤིས་འགྱུར་ལྡོག་དང་འབྲེལ་ནས་འཛམ་གླིང་ལ་འབོད་སྐུལ། Our Only Home: A Climate Appeal to the World ཞེས་པའི་ཕྱག་དེབ་ཞིག་འདི་ལོའི་ཕྱི་ཟླ་11པའི་ནང་འདོན་སྤེལ་ཞུ་བཞིན་ཡོད་ཅིང་། ཕྱག་དེབ་དེ་ཨ་མི་རི་ཀའི་རྒྱལ་ས་ནིའུ་ཡོག་ཏུ་ཡོད་པའི་ཧ་ནོ་ཝར་དཔེ་དེབ་པར་སྐྲུན་ཁང་ནས་འགྲེམས་སྤེལ་ཞུ་རྒྱུ་ཡིན་འདུག། ཤོག་གྲངས་175ཅན་གྱི་ཕྱག་དེབ་དེའི་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་མཛད་པའི་ཐོག་ནས་ཁོང་ཁོར་ཡུག་གཅེས་སྲུང་གནང་མཁན་ཞིག་ཡིན་པ་ཤེས་རྟོགས་ཐུབ་པ་ཡིན་པ་དང་། ད་ལྟའི་དུས་སྐབས་སུ་སྟོན་པ་ཞལ་བཞུགས་ཡོད་ཚེ་ངེས་པར་དུ་ཁོར་ཡུག་སྲུང་སྐྱོབ་དང་འབྲེལ་བའི་མཛད་པ་མང་པོ་ཞིག་མཛད་ངེས་ཡིན་པ་བཀའ་གནང་འདུག། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནི་ནོ་བེལ་ཞི་བདེའི་བྱ་དགའ་བཞེས་པ་པོའི་ཁོངས་ནས་གོ་ལའི་ཁོར་ཡུག་ཐོག་ཐུགས་ཁུར་གཙོ་བཞེས་གནང་མཁན་ཞིག་ཏུ་ངོས་འཛིན་ཞུ་བཞིན་ཡོད་པ་རེད། ང་ཚོའི་ཁྱིམ་ཚང་གཅིག་པུ། གནམ་གཤིས་འགྱུར་ལྡོག་དང་འབྲེལ་ནས་འཛམ་གླིང་ལ་འབོད་སྐུལ་ཞེས་པའི་ཕྱག་དེབ་དེའི་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མཛེས་སྡུག་ལྡན་པའི་འཛམ་གླིང་འདི་ནི་ང་ཚོའི་ཁྱིམ་ཚང་གཅིག་པུ་དེ་ཡིན་པ་དང་། ཁོར་ཡུག་ལ་འཕྲད་བཞིན་པའི་ཉེན་ཁའི་རང་བཞིན་དེ་དག་ནི་འཛམ་གླིང་འདི་ཆགས་འཇིག་གི་གནད་དོན་ཞིག་ཡིན་སྟབས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ངོས་ནས་ཁོར་ཡུག་སྲུང་སྐྱོབ་དང་འབྲེལ་བའི་ལས་འཆར་ཁག་ལ་ཐུགས་ཚོམ་མེད་པར་རྒྱབ་སྐྱོར་གནང་གི་ཡིན་ཞེས་བཀའ་གནང་འདུག། བརྗོད་གཞི་སྡེ་ཚན་10རུ་དབྱེ་བའི་ཕྱག་དེབ་དེའི་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁོར་ཡུག་བདག་གཅེས་ཀྱི་ཤེས་ཡོན་གོང་མཐོར་གཏོང་དགོས་པ་དང་། འགྲོ་བ་མི་ཐེར་འབུམ་བདུན་ཡོད་པ་དེ་དག་ཕན་ཚུན་གཅིག་ལ་གཅིག་བརྟེན་དང་མཉམ་གནས་དགོས་པའི་དངོས་ཡོད་ཀྱི་གནས་ཚུལ་འདིའི་ཐོག་ནས་ང་དང་ངའི་རྒྱལ་ཁབ། ངའི་སྤྱི་ཚོགས་ཟེར་བའི་རང་གཅེས་འཛིན་གྱི་བསམ་བློ་དོར་ནས་ང་ཚོའི་འཛམ་གླིང་ཞེས་ཐུན་མོང་གི་ཁེ་ཕན་དོན་གཉེར་གྱི་བློ་རྒྱ་བསྐྱེད་དགོས་པ་བཀའ་གནང་འདུག། དེ་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེ་ནི་གཞན་བདེ་དོན་གཉེར་གྱི་བསམ་བློའི་ཐོག་ནས་ཡོང་དགོས་པ་བཀའ་གནང་ཞིང་། ཁོར་ཡུག་བདག་གཅེས་དང་འབྲེལ་བའི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཕྱག་དེབ་འདི་ནི་གཙོ་བོ་འཇར་མན་གྱི་གསར་འགོད་པ་གྲགས་ཅན་ཧྥ་རན་ཙི་ཨལ་གྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བཅར་འདྲི་ཞུས་པ་གཙོ་བཟུང་གིས་ཕྱོགས་སྒྲིག་ཞུས་པ་ཞིག་ཡིན་པ་དང་། ཁོང་གིས་ངས་འདས་པའི་ལོ་50འི་རིང་གསར་འགོད་པའི་ལས་ཀ་བྱས་པའི་བརྒྱུད་རིམ་དེའི་ཁྲོད་ནས་འཛམ་གླིང་ནང་གི་མི་སྣ་ཆེ་འབྲིང་ཆུང་གསུམ་དང་བགྲོ་གླེང་དང་བཅར་འདྲི་བྱེད་པའི་གོ་སྐབས་བྱུང་བ་ནས། ཏཱ་ལའི་བླ་མ་མཆོག་ནི་འཛམ་གླིང་ནང་གི་མི་དགའ་མོས་ཆེ་ཤོས་ཞུ་ཡུལ་དེ་རེད་ཅེས་གསུངས་འདུག། ཁོང་གིས་འདས་པའི་ལོ་ངོ་38རིང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྔ་རྗེས་ཐེངས་40ཙམ་མཇལ་མྱོང་འདུག་ལ། བརྙན་འཕྲིན་གཅིག་པུའི་བཅར་འདྲི་ཐེངས་15ཙམ་ཞུ་མྱོང་ཡོད་པ་ཞིག་རེད་འདུག། ཁོར་ཡུག་སྲུང་སྐྱོབ་ཀྱི་ཕྱག་དེབ་དེའི་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གཏོར་བཤིག་ཉེན་ཚབས་ཆེ་བའི་རྡུལ་ཕྲན་མཚོན་ཆའི་ཆེད་ཌོ་ལར་ཐེར་འབུམ་མང་པོ་འགྲོ་སོང་གཏོང་གི་ཡོད་པ་དེའི་ཆ་ཤས་ཆུང་ཆུང་ཞིག་གོ་ལའི་ཚ་དྲོད་རྒྱས་བཞིན་པ་འགོག་ཐབས་ཀྱི་འཕྲུལ་ལས་སོགས་ཀྱི་ཆེད་གཏོང་ཚེ། གྲུབ་འབྲས་ཆེན་པོ་ཐོན་རྒྱུ་ཡིན་པ་བཀའ་གནང་བ་དང་ཆབས་ཅིག། ཆབ་སྲིད་ཀྱི་འགོ་ཁྲིད་ཚོས་ཁོར་ཡུག་དང་འབྲེལ་བའི་གནད་དོན་ཐད་ཚོགས་འདུ་ཚོགས་པ་དང་གཏམ་བཤད་བྱས་པ་ཙམ་མིན་པར་ཛ་དྲག་གི་ཐོག་ནས་ཁ་ཡོད་ལག་ཡོད་ལ་ཕན་པའི་ལས་འགུལ་སྒྲུབ་དགོས་པ་བཀའ་གནང་འདུག། གནམ་གཤིས་ཁོར་ཡུག་ཚན་པ་ཁག་ཅིག་གིས་ཕྱི་ལོ་2050འམ་ད་ནས་བརྩིས་པའི་ལོ་30འི་ནང་ཚུད་ཧི་མ་ལ་ཡའི་རི་རྒྱུད་ཀྱི་འཁྱགས་རོམ་གསུམ་ཆ་གཉིས་ཙམ་མེད་པ་ཆགས་ནས་རྒྱ་གར་དང་རྒྱ་ནག་ལ་སོགས་པའི་ཡུལ་གྲུ་ཁག་གི་མི་འབོར་ས་ཡ་མང་པོར་གོད་ཆག་ཚབས་ཆེ་འབྱུང་རྒྱུའི་ཉེན་བརྡ་གཏོང་བཞིན་ཡོད་པ་རེད། ཡུ་རོབ་མཐུན་ཚོགས་དང་རྒྱ་ནག་གི་འགོ་ཁྲིད་དབར་གྲོས་མོལ་ཐེངས་23པ་དེ་གནང་སྐབས། ཡུ་རོབ་མཐུན་ཚོགས་ཀྱི་སྤྱི་ཁྱབ་གཙོ་འཛིན་ཅཱལ་སི་མི་ཁེལ་གྱིས་འདི་ལོའི་ལོ་མཇུག་ཏུ་ཡུ་རོབ་མཐུན་ཚོགས་དང་རྒྱ་ནག་དབར་གྱི་འགྲོ་བ་མིའི་ཐོབ་ཐང་གི་བགྲོ་གླེང་ཚོགས་འདུ་འཚོགས་ངེས་པ་དང་། སྐབས་དེར་བོད་དུ་ཡང་ཞིབ་རྟོག་ལྟ་སྐོར་དུ་འགྲོ་ཐུབ་པའི་རེ་བ་ཡོད་པ་གསུངས་འདུག། འདིའི་སྐོར་བཀྲ་ཤིས་དབང་ཕྱུག་ལགས་ཀྱིས་སྙན་སྒྲོན་གནང་གི་རེད། We reiterated our concerns over China's treatment of minorities in Xinjiang and Tibet and the treatment of human rights defenders and journalists. ཡུ་རོབ་མཐུན་ཚོགས་ཀྱི་སྤྱི་ཁྱབ་གཙོ་འཛིན་ཤཱལ་སི་མི་ཤེལ་གྱིས་རྒྱ་ནག་སྲིད་འཛིན་ཞི་ཅིན་ཕིང་དང་མཉམ་དུ་ཡུ་རོབ་མཐུན་ཚོགས་དང་རྒྱ་ནག་གི་གྲོས་མོལ་ཐེངས་23པའི་སྐབས། ཡུ་རོབ་མཐུན་ཚོགས་ཀྱིས་རྒྱ་ནག་གིས་བོད་དང་ཤིན་ཅང་ནང་གི་གྲངས་ཉུང་མི་རིགས་ཐོག་གདུག་རྩུབ་བྱེད་སྟངས་ཐད་ཐུགས་འཚབ་ཡོད་པ་བསྐྱར་དུ་ནན་བརྗོད་བྱས་པ་ཡིན་ཞེས་ཡོངས་ཁྱབ་གསུངས་ཡོད་པ་རེད། ཕྱི་ཟླ་9པའི་ཚེས་14ཉིན་ཡུ་རོབ་མཐུན་ཚོགས་ཀྱི་སྤྱི་ཁྱབ་གཙོ་འཛིན་དང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དབུ་ཁྲིད་རྣམ་པའི་དྲ་ཐོག་གི་ཆེས་མཐོའི་ལྷན་ཚོགས་ཤིག་གནང་འདུག་ཅིང་། བོད་དང་ཤར་ཏུར་ཀི་སི་ཐན། ཧོང་ཀོང་གི་ཐོབ་ཐང་དང་དམངས་གཙོའི་གནས་བབ་སོགས་ཀྱི་གནད་དོན་ཐད་གྲོས་མོལ་གནང་བ་མ་ཟད། ད་རེས་ཀྱི་ཆེས་མཐོའི་ལྷན་ཚོགས་ཀྱི་གྲུབ་དོན་ཐད་གསར་འགོད་ལྷན་ཚོགས་ཤིག་གནང་བའི་སྐབས། ཡུ་རོབ་མཐུན་ཚོགས་དང་རྒྱ་ནག་དབར་གྱི་རྒྱུན་ལྡན་གྱི་འགྲོ་བ་མི་ཡི་ཐོབ་ཐང་ཐད་ཀྱི་བགྲོ་གླེང་ཚོགས་འདུ་འདི། འདི་ལོའི་ཕྱི་ཟླ་12ནང་རྒྱ་ནག་གི་རྒྱལ་ས་པེ་ཅིང་དུ་འཚོགས་རྒྱུར་མོས་མཐུན་བྱུང་བ་གསུངས་པ་དང་སྦྲགས། Later this year, which will also include, we hope, a field visit to Tibet. སྐབས་དེ་དུས་བོད་དུ་ཡང་རྟོག་ཞིབ་ལྟ་སྐོར་ཞིག་ཏུ་འགྲོ་ཐུབ་པའི་རེ་བ་ཡོད་གསུངས་ཡོད་པ་རེད། ཁོང་གིས་ད་དུང་། C'est extrêmement important, mais nous mesurons bien. ད་རེས་ཀྱི་གནད་དོན་ཆེ་ཁག་བཞིའི་ཐོག་ནས་གྲོས་མོལ་གནང་བ་འདི་དག་གལ་ཆེན་པོ་ཡིན་ཡང་། གྲོས་མོལ་གཅིག་པུས་འགྲིག་རྒྱུ་མིན་པར། འདི་དག་ལག་ལེན་དུ་འཁེལ་བ་ཡོང་རྒྱུའི་ཐོག་ལ་གཙོ་བཟུང་བྱ་རྒྱུ་གལ་ཆེན་ཡིན་པ་གསུངས་ཡོད་པ་རེད། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས། ཡུ་རོབ་མཐུན་ཚོགས་ངོས་ནས་བོད་ནང་དུ་གཟིགས་སྐོར་ཕེབས་རྒྱུ་དང་། ལྷག་པར་ཡུ་རོབ་མཐུན་ཚོགས་ངོས་ནས་རྒྱ་ནག་མཉམ་དུ་ཨ་རི་དང་ གཅིག་གྱུར་གྱི་ཕར་འགྲོ་ཚུར་འོང་གི་འདྲ་མཉམ་ཐོབ་ཐང་ཡོང་དགོས་པ་ལས། དེ་མིན་ཁྲིམས་ཡིག་གཏན་འབེབས་བྱས་ཏེ་གནོན་ཤུགས་སྤྲོད་དགོས་པའི་ཞུ་འབོད་གནང་ཡོད་པ་དང་། ཉེ་ལམ་ཡུ་རོབ་གྲོས་ཚོགས་ཀྱི་འཐུས་མི་50་ཙམ་གྱིས་བོད་ནང་དུ་ལྟ་སྐོར་བྱེད་བཅུག་དགོས་པ་དང་། ཕར་འགྲོ་ཚུར་འོང་ཐད་རྒྱ་ནག་ངོས་ནས་ཡུ་རོབ་ནང་གོ་སྐབས་ཡོད་པ་ལྟར། ཡུ་རོབ་སྐུ་ཚབ་བོད་ནང་གཅིག་གྱུར་འགྲོ་སྐྱོད་བཅུག་དགོས་པའི་དགོས་འདུན་གྱི་ཞུ་ཡིག་གནང་བ་སོགས་བྱུང་ཡོད་པ་རེད། So it's very important that the issue of this access རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་ཚོགས་འདུ་འདིའི་ཐོག་བོད་ནང་འགྲོ་འོང་ཐད་གླེང་བ་འདི་ནི་གལ་འགངས་ཆེན་པོ་དང་། ལས་འགུལ་ཁང་གི་ངོས་ནས་ཞུ་སྐུལ་བསྟུད་མར་བྱས་ཡོད་ལ། ཡུ་རོབ་མཐུན་ཚོགས་ཀྱི་འགོ་ཁྲིད་ངོས་ནས་བོད་ནང་ཕེབས་རྒྱུ་དང་། འགྲོ་བ་མིའི་ཐོབ་ཐང་གི་གྲོས་མོལ་ཚོགས་འདུ་ག་དུས་འཚོགས་མིན་དུས་ཚོད་གཏན་འཁེལ་བྱུང་མེད་དུས། བོད་ནང་ཕེབས་འཆར་འདི་གྲ་སྒྲིག་ཡག་པོ་དང་དོན་དང་ལྡན་པའི་ལམ་ལྷོང་གི་སྐོར་སྐྱོད་ཅིག་བྱུང་བ་ལ། བོད་དོན་ལས་འགུལ་ཁང་གི་ངོས་ནས་གལ་ཆེར་གཟིགས་ཀྱི་ཡོད་པ་མ་ཟད། མཐུན་འགྱུར་ཕྱག་རོགས་གང་དགོས་ཞུ་རྩིས་ཡོད་ཅེས་གསུང་གི་འདུག། སྤྱི་ཟླ་9་པའི་ཚེས་14་ཉིན་འཚོགས་པའི་གྲོས་མོལ་འདིའི་ནང་། ཡུ་རོབ་མཐུན་ཚོགས་ཀྱི་ད་ལྟའི་གཙོ་འཛིན་ཤཱལ་མི་ཤེལ་དང་། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་གཉིས་ནས་གཙོ་སྐྱོང་ཐོག་འཇར་མན་གྱི་སྲིད་བློན་ལྕམ་ཨེང་གེ་ལ་མེར་ཁེལ་དང་། ཡུ་རོབ་མཐུན་ཚོགས་ཀྱི་འཛིན་སྐྱོང་ལྷན་ཁང་གི་གཙོ་འཛིན་ལྕམ་ཨུར་སུ་ལ་ཝོན་ཌེར་ལེ་ཡན་བཅས་ནས་ལྷན་ཞུགས་གནང་འདུག། སྐབས་དེར་ལྕམ་ཨུར་སུ་ལ་མཆོག་གིས། If we are to achieve our shared objective of finalizing negotiations this year. So in other words, China has to convince us that it is worth having an investment agreement. གང་ལྟར་མདོར་ན། རྒྱ་ནག་ངོས་ནས་ཕན་ཚུན་ཚོང་དོན་ཁྲོམ་ར་མཉམ་སྤྱོད་ཀྱི་གོ་སྐབས་དགོས་པ་ཡིན་ན། རྒྱ་ནག་ངོས་ནས་ཡུ་རོབ་མཐུན་ཚོགས་ལ་རྒྱུ་མཚན་འཕེར་བའི་གྲོས་མཐུན་ཞིག་གི་ཐོག་ལ་སླེབས་པ་བཟོ་བའི་ལས་འགན་ཞིག་གི་ཐོག་བབས་ཡོད་རེད་ཅེས། རྒྱ་ནག་ཕྱོགས་ནས་འདྲ་མཉམ་གྱི་ཐབས་ཇུས་ཤིག་འཛིན་དགོས་པའི་ཉེན་བརྡ་བཏང་ཡོད་པ་རེད། སྤྱི་ཟླ་9་པའི་ཚེས་14་ཉིན་གནང་བའི་ཡུ་རོབ་མཐུན་ཚོགས་དང་རྒྱ་ནག་དབར་གྱི་ཆེས་མཐོའི་ལྷན་ཚོགས་འདི་ནི་ཐེངས་23་པ་དེ་ཡིན་ཞིང་། ཚོགས་ཐེངས་22་པ་དེ་འདི་ལོའི་སྤྱི་ཟླ་6་པའི་ཚེས་22་ཉིན་གནང་ཡོད་པ་རེད། བརྙན་པར་སྒྲིག་སྦྱོར་གནང་མཁན་པ་སངས་དོན་ལྡན་ལགས་དང་གསར་འགོད་ཕྱོགས་སྒྲིག་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན། རྒྱ་ནག་དམར་ཤོག་ཚོགས་པས་བོད་ནང་ནས་བོད་པའི་སློབ་མ་ཁག་ཅིག་རྒྱ་ནག་གི་ཤན་ཞི་ཞིང་ཆེན་གྱི་རྒྱལ་ས་ཤི་ཨན་ནང་ཁྲིད་དེ་གསོ་སྐྱོང་བྱེད་བཞིན་ཡོད་འདུག་ཅིང་། དམིགས་ཡུལ་ནི་བོད་པའི་སློབ་ཕྲུག་དེ་དག་གི་ཐོག་བོད་པའི་རིག་གཞུང་དང་སྐད་ཡིག་སྲོལ་རྒྱུན་གོམས་སྲོལ་སོགས་ཤུལ་མེད་བཟོ་ཐབས་ཀྱི་ཐབས་ཇུས་ཤིག་ཡིན་པ་རྒྱ་ནག་གི་དཔོན་རིགས་ཤིག་གིས་བརྗོད་འདུག། དེ་ཡང་རྒྱ་ནག་གཞུང་གིས་བོད་རང་སྐྱོང་ལྗོངས་ཟེར་བའི་ས་ཁུལ་ནས་འཚོ་བའི་མཐུན་རྐྱེན་དང་བདེ་འཇགས་གོང་མཐོར་གཏོང་བ་ཟེར་བའི་སྲིད་ཇུས་དང་། དེ་བཞིན་བོད་ཕྲུག་ཚོར་རོགས་སྐྱོར་གྱི་ལས་གཞི་ཞེས་པའི་མིང་གི་ཐོག་ནས་བོད་པའི་སློབ་མ་མང་པོ་ཞིག་འདས་པའི་ལོ་ངོ་བཅུ་ཕྲག་མང་པོའི་རིང་རྒྱ་ནག་གི་སློབ་གྲྭའི་ནང་ཁྲིད་དེ། བོད་ཕྲུག་ཚོ་རྒྱ་མི་རིགས་ལ་བསྒྱུར་བའི་སྲིད་ཇུས་དངོས་སུ་ལག་བསྟར་བྱེད་བཞིན་ཡོད་འདུག་ཅིང་། ཤི་ཨན་གྲོང་ཁྱེར་ཤེས་ཡོན་སྡེ་ཚན་གྱི་མིང་འབོད་གནང་འདོད་མེད་པའི་མི་སྣ་ཞིག་གིས། བོད་པའི་སློབ་ཕྲུག་འདི་དག་ནི་བོད་འཛུགས་སྐྲུན་བྱེད་མཁན་དང་ས་མཚམས་སྲུང་སྐྱོབ་བྱེད་མིར་དམིགས་པ་ཞིག་ཡིན་པ་དང་། ཁོང་ཚོ་ནི་མི་རིགས་མཐུན་སྒྲིལ་གྱི་ལས་འགན་གཙོ་བཟུང་བྱེད་པོའི་མི་རབས་ཤིག་ཡིན་པས། ཁོང་ཚོ་ནི་རིམ་པས་བོད་ནང་གི་གཞུང་གི་མཐོ་རིམ་གོ་གནས་ཁག་ཏུ་ཆེད་རྫོང་བྱེད་རྒྱུ་རེད་ཅེས་བརྗོད་འདུག། མི་སྣ་འདིས་ད་དུང་བོད་མི་གཞོན་སྐྱེས་འདི་ཚོ་གསོ་སྐྱོང་བྱེད་པའི་དམིགས་ཡུལ་གཙོ་བོ་ནི་གཞུང་གི་ངོས་ནས་བོད་དེ་རྒྱ་ཡུལ་དུ་བསྒྱུར་བའི་ཐབས་ཇུས་ཤིག་ཡིན་པ་ཨི་ཊ་ལི་ནང་ཡོད་པའི་བི་ཊར་ཝིན་ཊར་གསར་ཁང་ལ་འགྲེལ་བརྗོད་བྱས་འདུག། སློབ་གྲྭ་དེ་བཞིན་རྒྱ་ནག་གཞུང་གིས་ཨ་སྒོར་ས་ཡ་27་ཙམ་བཏང་ནས་ཤན་ཞི་ཞིང་ཆེན་གྱི་རོགས་སྐྱོར་ལས་གཞི་ཞེས་པའི་མིང་གི་ཐོག་ནས་གཞུང་གི་བང་མཛོད་ནས་འགྲོ་གྲོན་བཏང་བཞིན་འདུག་ཅིང་། ཆན་པ་ཨང་དང་པོ་ཞེས་པའི་སློབ་གྲྭ་འབྲིང་བའི་ནང་ལོ་ལྟར་བོད་ཕྲུག་མང་པོ་རྒྱ་ནག་གཞུང་གིས་འགྲོ་གྲོན་བཏང་ནས་སློབ་གསོ་སྤྲད་ཀྱི་ཡོད་འདུག། ཉེ་ཆར་ཕྱི་ཟླ་8་པའི་ཚེས་28་དང་29་སོ་སོར་རྒྱ་ནག་གི་རྒྱལ་ས་པེ་ཅིང་དུ་བོད་ཀྱི་ལས་དོན་ཐད་ཀྱི་བཞུགས་མོལ་ཚོགས་འདུ་ཐེངས་བདུན་པ་མཇུག་སྒྲིལ་བའི་སྐབས། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་བོད་ནང་གི་སློབ་མའི་སློབ་གྲྭ་དང་ལོ་གཞོན་ཚོའི་སེམས་ནང་རྒྱལ་གཅེས་རིང་ལུགས་ཀྱི་སློབ་གསོ་སྤེལ་དགོས་པ་དང་། ཆབ་སྲིད་དང་ལྟ་གྲུབ་ཀྱི་ཤེས་ཡོན་སྤྲོད་ཕྱོགས་ཐད་གལ་འགངས་ཆེན་པོར་བརྩིས་ཏེ་ནུས་ཤུགས་ཆེ་རུ་གཏོང་དགོས་པ། ཡང་སློབ་མ་ཚོའི་སེམས་ནང་རྒྱ་ནག་ལ་དགའ་ཞེན་གྱི་བསམ་བློའི་འདུ་ཤེས་ཀྱི་ས་བོན་འདེབས་འཛུགས་ཀྱིས་ལས་དོན་རྒྱ་སྐྱེད་བྱེད་དགོས་པ་ནན་བརྗོད་བྱས་ཡོད་པ་རེད། ལོ་ངོ་སྟོང་ཕྲག་ཙམ་གྱི་ལོ་རྒྱུས་ཡོད་པ་རྒྱ་ནག་ནང་གི་བོད་ཀྱི་དགོན་པ་ཞིག་ལ་གཏོར་སྐྱོན་བཏང་འདུག། དགོན་པ་དེ་ནི་རྒྱ་ནག་གི་ཐང་རྒྱལ་རབས་ཀྱི་དུས་སུ་བཞེངས་པ་ཞིག་ཡིན་པ་བརྗོད་བཞིན་ཡོད་ཅིང་། དགོན་པ་དེ་ནི་རྒྱ་ནག་གི་ཤན་ཞི་ཞིང་ཆེན་གྱི་ཝུ་ཅིན་ཆིན་ཞེས་པའི་ཡུལ་གྱི་རྫོང་གི་ནང་ཆགས་ཡོད་འདུག། དགོན་པ་འདི་ནི་ཕྱི་ནང་ཡུལ་སྐོར་སྤྲོ་འཆམ་པ་མང་པོ་ཡོང་སའི་ལོ་རྒྱུས་རང་བཞིན་ལྡན་པ་ཞིག་ཏུ་ངོས་འཛིན་བྱས་ཡོད་ལ། ཕྱི་ལོ་2002་ནས་2011་བར་ཨ་མི་རི་ཀའི་ཌོ་ལར་ས་ཡ་3་ཙམ་བཏང་ནས་ཉམས་གསོ་ཡང་བྱས་ཡོད་པ་རེད། འོན་ཀྱང་ཕྱི་ལོ་2017་ལོ་ནས་བཟུང་རྒྱ་ནག་གཞུང་གིས་ཕུན་ཡོན་དགོན་པ་དེར་སྡང་ཟུག་བྱེད་འགོ་བཙུགས་ཤིང་། 2019་ལོའི་ཕྱི་ཟླ་7་པའི་ཚེས་21་ཉིན་དགོན་པའི་རྒྱ་ཕིབས་གཏོར་བཤིག་བཏང་བ་དང་། ཡང་2019་ཕྱི་ཟླ་11་པའི་ནང་ས་གནས་ནང་པ་ཚོགས་པར་བོད་ཀྱི་གནའ་སྲོལ་དར་ལྕོག་དང་བོད་ཀྱི་ངོ་བོ་ལྡན་པའི་ཟངས་ལས་གྲུབ་པའི་བོད་བཟོའི་སྐུ་བརྙན་ཡོད་པ་སོགས་བོད་པའི་རིག་གཞུང་གི་རྣམ་པ་མེད་པ་བཟོ་དགོས་པའི་བཀོད་ཁྱབ་བཏང་ཡོད་པ་ཨི་ཊ་ལི་ནང་རྟེན་གཞི་བྱས་པའི་བི་ཊར་ཝིན་ཊར་ཞེས་པ་གསར་འགྱུར་བརྒྱུད་ལམ་གྱིས་གནས་ཚུལ་སྤེལ་འདུག། ཡུ་རོབ་ཀྱི་རྒྱལ་ས་འཇར་མ་ནི་ནང་སྐྱེས་འཚར་བྱུང་བ་བོད་རིགས་ནགས་ཚང་བསྟན་འཛིན་ཆོས་ཉིད་ལགས་ལ་རང་ཉིད་གནས་སྡོད་བྱ་ཡུལ་གྲོང་སྡེ་ལྷན་ཁང་གི་འཐུས་མིར་མང་མོས་འདེམས་ཐོན་བྱུང་འདུག་ཅིང་། བུད་མེད་ལོ་གཞོན་དེས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་དབུ་ཁྲིད་ལམ་སྟོན་ལྟར། ཁོང་གིས་མུ་མཐུད་འཇར་མན་གཞུང་མང་གཉིས་ཀྱི་བོད་དོན་རྒྱབ་སྐྱོར་གོང་མཐོར་གཏོང་ཐབས་ཀྱི་ལས་དོན་གཉེར་རྒྱུའི་གོ་སྐབས་བཟུང་རྒྱུ་ཡིན་ལུགས། འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ཡོད་པ་རེད། གནས་ཚུལ་རྒྱས་པ་བསྟན་འཛིན་བདེ་སྐྱིད་ལགས་ཀྱིས་སྙན་སྒྲོན་གནང་གི་རེད། བསྟན་འཛིན་ཆོས་ཉིད་ལགས་རང་ལོ་15་ཡིན་སྐབས་འཇར་མ་ནི་ནང་གི་ཆབ་སྲིད་ཚོགས་པ་རྙིང་ཤོས་Social Democratic Party འམ་སྤྱི་ཚོགས་དམངས་གཙོ་ཚོགས་པའི་ཚོགས་མིར་འཛུལ་ཞུགས་གནང་སྟེ། ཚོགས་པ་དེའི་ཡན་ལག་ཚོགས་པ་Youth Party ནང་ཆབ་སྲིད་ཀྱི་ལས་འཆར་དང་བགྲོ་གླེང་སོགས་སྣ་མང་ནང་མཉམ་ཞུགས་གནང་ཡོད་པ་མ་ཟད། ཁོང་གིས་བརྒྱུད་རིམ་འདིའི་ནང་མང་ཚོགས་ཁྲོད་སྤྱི་ཚོགས་དང་དཔལ་འབྱོར། མི་རིགས་ཕྱོགས་རིས་གང་ཡང་མེད་པའི་ཐོག་ཕྲུ་གུའི་ཤེས་ཡོན་གོང་འཕེལ་གཏོང་རྒྱུའི་གནད་དོན་སོགས་ཀྱི་ཐད་ཕྱག་ལས་གནང་ཡོད་པ་དང་། ཁོང་ད་རེས་འཇར་མན་གྱི་གྲོང་ཁྱེར་Bad Münstereifel གྱི་གྲོང་སྡེ་ལྷན་ཁང་གི་འཐུས་མིའི་འོས་མིར་ཞུགས་རྒྱུའི་གསལ་བསྒྲགས་གནང་བ་དང་སྦྲགས། སྤྱི་ཟླ་9་པའི་ཚེས་13་ཉིན་ཁོང་ལ་ས་གནས་མི་མང་བརྒྱ་ཆ་30་ནས་འོས་འཕེན་ཏེ་ས་གནས་འཐུས་མི་ལ་འདེམས་ཐོན་བྱུང་ཡོད་པ་རེད་འདུག་ཁོང་གིས་ད་དུང་ཁོང་གི་གནས་སྡོད་བྱ་ཡུལ་Euskirchen གྲོང་ཁྱེར་ནང་བོད་མིའི་གསུམ་བཅུའི་དུས་དྲན་ཉིན་མོ་སྲུང་བརྩི་ཞུས་སྐབས། གྲོང་སྡེ་ལྷན་ཁང་གིས་བོད་མིར་གདུང་སེམས་མཉམ་སྐྱེད་མཚོན་ཆེད་བོད་པའི་རྒྱལ་དར་འགྲེམས་སྤེལ་གནང་གི་ཡོད་པས། ཁོང་གིས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་དབུ་ཁྲིད་ལམ་སྟོན་འོག་མུ་མཐུད་འཇར་མན་གཞུང་མང་གཉིས་ནས་བོད་དོན་རྒྱབ་སྐྱོར་ཐོབ་ཐབས་སུ་ཕྱག་ལས་གནང་གི་ཡིན་ཅེས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་སོང་། And under the leadership of His Holiness the Dalai Lama, I will definitely get the chance to promote the Tibetan cause here in Germany. དེ་བཞིན་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ནས་དེ་སྔ་བསྟན་འཛིན་ཆོས་ཉིད་ལགས་ཁོང་ས་གནས་གྲོང་སྡེ་ལྷན་ཁང་གི་འཐུས་མིའི་འོས་མིར་ཞུགས་རྒྱུའི་གསལ་བསྒྲགས་སྤེལ་བའི་སྐོར་གནས་ཚུལ་སྤེལ་བའི་རྗེས། ཁོང་ལ་འཛམ་གླིང་ས་ཕྱོགས་གང་སར་ནས་བོད་མི་མང་པོས་རྒྱབ་སྐྱོར་གྱི་རྣམ་འགྱུར་ཤུགས་ཆེ་བཏོན་ཡོད་པ་འགྲེལ་བརྗོད་གནང་སོང་ལ། ད་དུང་འཇར་མ་ནི་ནང་གནས་སྡོད་བྱེད་བཞིན་པའི་བོད་པའི་གཞོན་སྐྱེས་མང་པོས་ཁོང་ལ་འབྲེལ་བ་གནང་ཡོད་པས། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་ཐུགས་རྗེ་ཆེ་ཞུས་གནང་སོང་། ཡང་ཁོང་གི་པཱ་ལགས་ཕུན་ཚོགས་ནགས་ཚང་ལགས་ཀྱིས། ད་རེས་བསྟན་འཛིན་ཆོས་ཉིད་ལགས་ཁོང་གྲོང་སྡེ་ལྷན་ཁང་གི་འཐུས་མིའི་འོས་མིར་ཐོབ་པ་འདི་ནི་ས་གནས་མང་ཚོགས་ཀྱིས་ཁོང་ལ་ཡིད་ཆེས་ཡོད་པ་དང་། དེ་བཞིན་བོད་མི་ཞིག་ཡིན་པ་ནམ་ཡང་བརྗེད་རྒྱུ་མེད་པའི་ཚོར་བ་འདི་ལྟར་འགྲེལ་བརྗོད་གནང་སོང་། ང་ཚོ་གི་བུ་བསྟན་འཛིན་ཆོས་ཉིད་གྲོང་སྡེ་གི་འོས་བསྡུ་ལངས་ནས་འོས་བསྡུ་ཐོབ་པ་རེད། ང་ཚོ་ཕ་མ་གཉིས་དང་ཁོ་རང་གི་སྤུན་ཀྱག་ཆུང་བ་ཚང་མ་དགའ་བོ་ཞེ་དྲག་བྱུང་། བསྟན་འཛིན་ཆོས་ཉིད་ནགས་ཚང་ལགས་ནི་རང་ལོ་21་ཡིན་འདུག་ལ། ཁོང་གི་ཕ་མ་གཉིས་ཕྱི་ལོ་1986་ལོར་རྒྱ་གར་ནས་འཇར་མ་ནིར་གཞིས་སྤོར་གནང་ཡོད་པ་དང་། བསྟན་འཛིན་ཆོས་ཉིད་ལགས་འཇར་མ་ནིའི་གྲོང་ཁྱེར་Euskirchen ནང་སྐྱེས་ཤིང་། ཁོང་གི་ནང་མི་ནི་འཇར་མ་ནིའི་ནང་བོད་མི་གཞིས་སྤོས་གནང་མཁན་ཐོག་མ་དེ་ཆགས་ཡོད་པ་དང་། བསྟན་འཛིན་ཆོས་ཉིད་ལགས་ད་ལྟའི་ཆར་འཇར་མ་ནིའི་ནང་གི་ཁོ་ལོན་གཙུག་ལག་སློབ་གྲྭ་ཆེན་མོའི་ནང་སྨན་པའི་སློབ་སྦྱོང་གནང་བཞིན་འདུག་ལ། ཁོང་ནི་བོད་ཀྱི་མི་རྒྱུད་ཡིན་པ་ཞིག་འཇར་མ་ནི་ས་གནས་སྲིད་གཞུང་གི་འཐུས་མིའི་འོས་མིར་བཞེངས་མཁན་དང་འཐུས་མིའི་རྐུབ་སྟེགས་ཐོབ་མཁན་ལོ་རྒྱུས་ཐོག་ཐེངས་དང་པོ་དེ་ཡིན་པ་རེད་འདུག་བརྙན་པར་སྒྲིག་སྦྱོར་བ་ནོར་བདེ་ལགས་དང་གནས་ཚུལ་དེ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན། རྒྱ་གར་བྱང་ཕྱོགས་ཧི་མ་ཅལ་མངའ་སྡེའི་ནང་ཡོད་པའི་ཅོན་ཏ་ར་བོད་ཁྱིམ་སློབ་གྲྭའི་ནང་ཕྱི་ཟླ་9་པའི་ཚེས་14་ཉིན་ཀོ་བིད་19་ཏོག་དབྱིབས་རིམས་ནད་འགོས་པའི་ནད་པ་དྲུག་དང་དེའི་སྔོན་ལ་ནད་པ་གཉིས་བཅས་ཐོན་འདུག་དེའི་ཁོངས་སུ་བོད་ཁྱིམ་གྱི་སློབ་ཕྲུག་གཅིག་ཀྱང་ཐོན་མེད་པ་ཅོན་ཏ་ར་བོད་ཁྱིམ་སློབ་གྲྭའི་སློབ་སྤྱི་རྒན་པ་པ་སངས་ཚེ་རིང་ལགས་ཀྱིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་ཡོད་པ་རེད། ཕྱི་ཟླ་9་པའི་ཚེས་3་ཉིན་ལ་དྭགས་ནས་ན་གཞོན་གཅིག་དང་ལྡེ་ར་ལྡུན་ནས་ན་གཞོན་གཅིག་བཅས་འབྱོར་བ་ཁོང་གཉིས་ཟུར་བཀག་ནང་བཞག་ནས་རྗེས་སུ་བརྟག་དཔྱད་བྱེད་སྐབས་གཉིས་ཀར་ཏོག་དབྱིབས་རིམས་ནད་འགོས་པ་ཤེས་རྟོགས་བྱུང་འདུག་ལ། ཡང་ཕྱི་ཟླ་9་པའི་ཚེས་8་ཉིན་ལྡི་ལི་ནས་སློབ་མ་གཅིག་དང་མོན་གྷོ་ནས་སློབ་མ་གཅིག་བཅས་འབྱོར་བ་གཉིས་ཀྱང་བརྟག་དཔྱད་བརྒྱུད་ནས་ཏོག་དབྱིབས་རིམས་ནད་འགོས་པ་ཐོན་ཏེ། ཁོང་གཉིས་དང་འབྲེལ་བ་ཡོད་པའི་ལས་བྱེད་གསུམ་དང་ཁ་ལོ་བ་གཅིག་བཅས་ཁྱོན་ད་བར་ནད་པ་བརྒྱད་ཐོན་འདུག་ད་ལྟའི་ཆར་ཁོང་རྣམས་ཟུར་བཀག་མི་འདྲ་བ་ཁག་གཉིས་ཀྱི་ནང་བཞག་ཡོད་འདུག་སློབ་སྤྱི་པ་སངས་ཚེ་རིང་ལགས་ཀྱིས་ད་ལྟའི་ཆར་སློབ་གྲྭའི་ནང་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་དང་རྒྱ་གར་དབུས་གཞུང་འཕྲོད་བསྟེན་ལས་ཁུངས། གཞན་ཡང་བོད་ཁྱིམ་སྤྱི་ཁྱབ་ཡིག་ཚང་བཅས་ཀྱི་ལམ་སྟོན་གཞིར་བཟུང་གཞི་རིམ་སྔོན་འགོག་གི་ལས་རིམ་ཁག་འཐུས་ཤོར་མེད་པ་བྱེད་བཞིན་ཡོད་པ་འགྲེལ་བརྗོད་གནང་ཡོད་པ་རེད། དབུས་བོད་མིའི་སྒྲིག་འཛུགས་ཀྱི་ཀོ་བིད་19་ཏོག་དབྱིབས་ནད་ཡམས་ཛ་དྲག་ངལ་སེལ་ཚོགས་ཆུང་གིས་གྲངས་ཐོ་བཏོན་པ་ལྟར་ན། ད་བར་བཙན་བྱོལ་བོད་མིའི་ཁྲོད་ཏོག་དབྱིབས་རིམས་ནད་འགོས་པའི་ནད་པ་གྲངས་282བྱུང་ཡོད་པ་དང་། ནད་མནར་འོག་ཡོད་བཞིན་པ་གྲངས་163། འདས་གྲོངས་སུ་ཕྱིན་པ་11། དྲག་སྐྱེད་བྱུང་བ་108བྱུང་ཡོད་འདུག་རྒྱ་གར་ཧི་མ་ཅལ་མངའ་སྡེའི་ནང་ད་ཆ་མི་སུ་ཡིན་ན་ཡང་ཆོག་མཆན་དང་ཟུར་བཀག་སོགས་གང་ཡང་མི་དགོས་པར་ཡོང་ཆོག་པ་བཟོས་ཡོད་པས། བཞུགས་སྒར་ཁུལ་གྱི་ཡུལ་མི་ཚོས་ཚོང་ལས་ཡག་པོ་ཡོང་སྲིད་ན་ཡང་ནད་ཡམས་ཁྱབ་གདལ་འབྱུང་སྲིད་པར་སེམས་ཁྲལ་བྱེད་བཞིན་འདུག་རྡ་རམ་ས་ལ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་སྙན་སྒྲོན་གནང་གི་རེད། རྒྱ་གར་བ་པིན་ཀྲུ་ཤར་མ་ལགས་ནས་མངའ་སྡེའི་ས་མཚམས་སྒོ་མ་ཕྱེས་པ་ཡིན་ན། མི་ཕལ་ཆེ་བ་ལ་འཚོ་གོས་ཀྱི་དཀའ་ངལ་འཕྲད་ཀྱི་ཡོད་པར་བརྟེན། སྒོ་ཕྱེས་ཡོད་ན་ཡང་། ཉེན་ཚབས་ཆེ་ཤོས་དམར་ཐིག་ཅན་གྱི་ས་ཁུལ་གྱི་མི་ཚོ་བཟང་སྤྱོད་ཀྱི་ཐོག་ནས་འགན་འཁུར་བླངས་ཏེ། གནས་སྐབས་མ་ཡོང་ན་ཡག་པོ་མཐོང་གི་འདུག་ཅེས་འགྲེལ་བརྗོད་གནང་གི་འདུག་ད་ཡིན་ནའི་རེད་བ། ད་དེ་ད་ལྟ་Red Zone Area དེ་བ་ནས་གལ་སྲིད་མི་དེ་འདྲ་ཡོང་ཡ་ཡིན་ན། ད་ཁོ་རང་ཚོ་ཏོག་ཙམ་ ཕར་ཚུར་རིང་ག་མ་ཡོང་ན་ཡག་པོ་འདུག་ད་སོ་སོ་སོ་ཏོག་ཙམ་ཅིག་བསམ་བློ་བཏང་ན་ཨ་ནི་འདི་ཁྱབ་ཀྱི་མ་རེད་བ། འོ་འདི་བྱས་ནས་ཏོག་ཙམ་མ་ཡོང་ན་ཡག་པོ་འདུག་ཡིན་ནའི་ད་དེ་ལ་ཐབས་ཤེས་ད་གང་ཡང་ཡོད་མ་རེད་ད། ཁོང་གིས་དངོས་ཡོད་རྒྱུན་ལྡན་ནང་བཞིན་སྒོ་ཕྱེ་རྒྱུ་ཡིན་པ་གི་སྐབས་འདིར། སྒེར་སོ་སོ་གི་ངོས་ནས་ཡིད་གཟབ་གནང་རྒྱུ་དང་སྤྱི་ཚོགས་རྒྱང་བཀྱེད་གནང་རྒྱུ་དེ་གལ་ཆེན་པོ་རེད་མ་གཏོགས། ང་ཚོ་སོ་སོ་ལ་གང་ཡོད་པ་ཟླ་བ་ལྔ་དྲུག་གི་རིང་ཟ་ཁང་སྒོ་བརྒྱབ་སྟེ་བཟོས་ཡོད་པ་དང་། གཞུང་གི་རྒྱབ་སྐྱོར་ནི་དམིགས་བསལ་གང་ཡང་མེད་པས་ཚོང་མ་བརྒྱབ་རང་བརྒྱབ་ཀྱི་གནས་སྟངས་ཆགས་ཡོད་པ་འགྲེལ་བརྗོད་གནང་གི་འདུག་ཅིང་། ཡང་གཞི་མཐུན་ཟ་ཁང་གི་སྦྱིན་བདག་རབ་གསལ་ལགས་ནས། སྒོ་མ་ཕྱེ་ན་མི་མང་བོ་གི་འཚོ་གོས་ལ་དཀའ་ངལ་ཡོད་པ་དང་། སྒོ་ཕྱེ་ན་ནད་ཡམས་འགོས་ཁྱབ་ཀྱི་དཀའ་ངལ་ཡོད་པས་ཐག་གཅོད་དེ་ལས་སླ་བོ་ཟིག་མ་རེད་ཅེས་འགྲེལ་བརྗོད་གནང་གི་འདུག་གཟུགས་པོ་གནས་ཚུལ་ཡག་པོ་མི་འགྱོ་དུས་ཚོད་ནི་ཁོ་ཡང་གྲོངས་ཡག་དང་དེ་འདྲའི་ཉེན་ཁ་ཆེན་པོ་འདུག་བ་ལ། ཡང་ཅིག་རྦད་དེ་སྒོ་མ་ཕྱེ་བའི་དེ་ནི་ཡང་ཁང་གླ་སྤྲད་དེ་ཉིན་དང་དེ་མིན་གྱི་ཉིན་རེའི་འཚོ་བ་སྐྱེལ་དེ་ཉིན་དེ་ཚོ་རིགས་དེ་དཀའ་ངལ་ཆེན་པོ་ཞིག་འཕྲད་འགྲོ་གི་འདུག་བ་ལ། དེ་འདྲའི་སོང་ཙང་ད་དེ་ཐག་གཅོད་དེ་ལས་སླ་པོ་རྩ་བ་ཉིད་ནས་མ་རེད། ད་དེའི་བར་དུ་དེ་འགྲོ་དགོས་དུས་ཙམ་པས་ད་དེ། གཞུང་གི་ད་གནས་སྟངས་འདི་འདྲས་ཅིག་ན་ད་ཐག་གཅོད་འདི་འདྲས་ཅིག་མ་གཏོགས་ཧ་ལམ་གནང་ཡ་མེད་པའི་བཟོ་ཅིག་ང་རང་ནི་ཚོར་སྣང་འདི་འདྲས་ཅིག་སླེབས་བསྡད་འདུག་ལ། གཞུང་དང་མི་མང་གཉིས་ཀ་ལ་དཔལ་འབྱོར་གྱི་དཀའ་ངལ་ཡོད་པ་དང་དམིགས་བསལ་ཁང་གླ་སྤྲད་བསྡད་པ་ཚོར་དཔལ་འབྱོར་གྱི་དཀའ་ངལ་འཕར་མ་ཆགས་བསྡད་ཡོད་པས་ནད་ཡམས་ཀྱིས་མི་ཤི་འགྲོ་བ་ཡང་ཡོང་གི་ཡོད་ལ། སྒོར་མོ་དེ་ཡང་བཟོ་དགོས་ཀྱི་ཡོད་པས་གདམ་ག་ཟིག་གི་ནང་འགྲོ་དགོས་ཀྱི་ཡོད་ན། སྒོ་ཕྱེ་རྒྱུ་དེ་བདམས་པ་གི་ཚོར་སྣང་ཡོང་གི་འདུག་ཅེས་འགྲེལ་བརྗོད་གནང་གི་འདུག་ཡང་རྒྱ་གར་ཡུལ་མི་པྲེམ་ས་གར་ལགས་ནས་འཛམ་གླིང་ཡུལ་གྲུ་ཁག་10ལྷག་ནས་ཡོངས་སུ་སྒོ་འབྱེད་འདུག་ཅེས་ད་ཆ་རིམ་པས་ནད་ཡམས་ཀྱི་གནས་སྟངས་རྒྱུན་ལྡན་ཆགས་བཞིན་པ་ཡིན་པས། མངའ་སྡེ་གཞུང་གི་སྒོ་ཕྱེ་རྒྱུའི་ཐག་གཅོད་འདི་ནི་གལ་གནད་ཆེན་པོ་ཟིག་རེད་ཅེས་འགྲེལ་བརྗོད་གནང་གི་འདུག तो ये खोलने के साथ साथ एक लाइन ऐड कर देते कि लगभग रेड जोन के लोग अभी कुछ और समय के लिए संयम में रहें, ना आएँ, अपनी मर्जी से ना आएँ, अपना सेल्फ क्वारंटाइन में रखते हुए कि रेड जोन वाले लोग अभी अवॉइड करें। ཐག་གཅོད་འདི་ནི་གང་འཚམ་ཆེ་དྲགས་ཡོད་ན་ཡང་ཐག་གཅོད་ཡག་པོ་ཟིག་ཏུ་མཐོང་གི་ཡོད། སེམས་འཚབ་བྱེད་དགོས་པ་ཟིག་ནི་ད་ལྟ་རྒྱ་གར་ནང་ནད་ཡམས་འགོས་ཁྱབ་ཚད་མཐོ་ཤོས་སུ་སླེབས་ཡོད་པར་བརྟེན། ཧི་མ་ཅལ་མངའ་སྡེ་གཞུང་གིས་ནད་ཡམས་འགོས་ཁྱབ་ཆེ་ཤོས་ཀྱི་ས་ཐིག་གི་ནང་གི་མི་ཚོ་དང་བླངས་ཀྱིས་འདི་གར་ཡོང་རྒྱུར་འཛེམ་ཟོན་གནང་དགོས་པ་དང་། སོ་སོ་རང་ཉིད་ཀྱི་ཡུལ་ལུང་གི་ནང་ཟུར་བཀག་བཞུགས་རོགས་ཀྱི་འབོད་སྐུལ་གནང་ན་ཡག་པོ་འདུག་ཅེས་འགྲེལ་བརྗོད་གནང་གི་འདུག་ཅིང་། རྒྱ་གར་ཧི་མ་ཅལ་མངའ་སྡེ་གི་ནང་སྤྱི་ཟླ་9པ་གི་ཚེས་པ་16གི་ཉིན་གུང་གི་བར་རེ། ཁོ་བིད་19ཏོག་དབྱིབས་རིམས་ནད་མི་གྲངས་1335ལྷག་ལ་འགོས་ཡོད་པ་དང་། ད་ལྟ་ནད་ཡམས་ཀྱིས་མནར་བཞིན་པ་མི་གྲངས་3081དང་། འདས་གྲོངས་སོང་བ་90ལྷག་བཅས་ཆགས་ཀྱི་ཡོད་པ་རེད། རྒྱ་གར་ལྷོ་ཕྱོགས་དགའ་ལྡན་ཤར་རྩེ་གྲྭ་ཚང་གི་དགེ་འདུན་པ་27ཙམ་ལ་ཀོ་བིད་19ཏོག་དབྱིབས་རིམས་ནད་ཕོག་ཡོད་ན་ཡང་། ད་ལྟའི་སྐབས་ཁོང་རྣམས་དྲག་སྐྱེད་བྱུང་འདུག་ཅིང་། འོན་ཀྱང་མུ་མཐུད་ཟུར་བཀག་འོག་གནས་མུས་ཡིན་འདུག་ཕྱི་ཟླ་9པའི་ཟླ་འགོར་ཁྱོན་དགེ་འདུན་པ་ཞལ་གྲངས་560ཐམ་པར་བརྟག་དཔྱད་ཞུས་འབྲས། དགེ་འདུན་པ་27ལ་ཏོག་དབྱིབས་ནད་ཡམས་ཡོད་པ་ཤེས་རྟོགས་བྱུང་ཞིང་། དེ་རྗེས་ཕྱི་ཟླ་9པའི་ཚེས་15ཉིན་དགེ་འདུན་པ་160ལྷག་ལ་བརྟག་དཔྱད་ཞུས་འདུག་ཅིང་། གྲུབ་འབྲས་ཕྱི་ཚེས་15བར་ལག་ཐོབ་བྱུང་མེད་པ་རེད། དགའ་ལྡན་ཤར་རྩེ་གྲྭ་ཚང་གི་མཁན་རིན་པོ་ཆེ་བྱང་ཆུབ་སངས་རྒྱས་མཆོག་གིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ། གཅིག་དགེ་འདུན་ཞལ་གྲངས་700ལྷག་ཙམ་ཅིག་བརྟག་དཔྱད་བྱས་པའི་ནང་ནས་ད་ནད་ཡམས་ཐོན་པའི་གྲངས་ཚད་བརྒྱ་ཆ་བྱས་ན་བརྒྱ་ཆ་ཞེ་དྲག་དམའ་བོ་འདྲ་ཅིག་རེད། འདིའི་ཐོག་ནས་ད་ང་ཚོས་ཤེས་ཐུབ་པ་ཅིག་དེ་དགེ་འདུན་འདུས་མང་རང་ལ་ཡང་འགོས་ཁྱབ་ཆེན་པོ་ཅིག་ཕྱིན་མེད་པ་ཅིག་དང་ན་ཚ་འདི་བེར་མ་སིམ་འཛུལ་བྱས་མེད་པ་ཅིག་ང་ཚོས་དུས་ཐོག་ལ་ཡང་བརྟག་དཔྱད་ཐུབ་པ་དང་། དུས་ཐོག་ལ་ཡང་ཨ་ནི་བི་ད་གང་ལྟར་ན་ཚ་དེ་འགོས་ཁྱབ་མ་འགྲོ་ཡ་ཅིག་ཐོག་ལ་ཡང་བི་ཛ་དྲག་ཐོག་ནས་བརྟག་དཔྱད་དང་འདི་གའི་ཐུབ་པ་ཅིག་ཆགས་བསྡད་ཡོད་ཅེས་ཞུ་ཡ་ཅིག་འདུག་ཟེར་ཡིན། ཁོང་གིས་མུ་མཐུད་གསུངས་ན། ནད་འབུ་འགོས་པའི་ཁང་ཚན་བཞི་བྱུང་ཡོད་པ་ལས། དེ་མིན་ཁང་ཚན་བདུན་གྱི་ནང་ནད་འབུ་འགོས་པའི་ནད་པ་གཅིག་ཀྱང་ད་བར་ཐོན་མེད་པ་རེད་འདུག་ཕྱི་ཟླ་9པའི་ཚེས་16བར་རྒྱ་གར་ནང་ཀོ་བིད་19ཏོག་དབྱིབས་རིམས་ནད་ཕོག་པའི་ནད་པ་གྲངས་ས་ཡ་5དང་ཆིག་འབུམ་ལྷག་བརྒལ་བ་དང་། འདས་གྲོངས་ཕྱིན་པ་ཁྲི་8ལྷག་ཟིན་ཞིང་། ད་ལྟའི་ཆར་ཉིན་ལྟར་ནད་པ་ཁྲི་8ནས་9ཙམ་གསར་དུ་ཐོན་བཞིན་པར་གཞིགས་ན། རྒྱ་གར་ནི་ཏོག་དབྱིབས་ནད་ཡམས་ཕོག་མཁན་གྱི་རྒྱལ་ཁབ་ཨང་དང་པོ་དེ་ཆགས་རྒྱུ་ཡིན་པའི་ཚོད་དཔག་བྱེད་བཞིན་ཡོད་པ་རེད། ཀོ་བིད་19ཏོག་དབྱིབས་རིམས་ནད་སྔོན་འགོག་གི་སྨན་བཟོ་རྒྱུར་འགྲན་བསྡུར་དང་འབད་བརྩོན་ཆེན་པོ་བྱེད་བཞིན་ཡོད་ཅིང་། ད་བར་གདེང་ཚོད་ཐུབ་པ་དང་ཡོངས་སུ་ཆ་འཇོག་འཕེར་བའི་སྨན་ཁབ་བཟོ་སྐྲུན་ཟིན་མེད་པར་ཚན་རིག་ཞིབ་འཇུག་པ་ཚོས་བརྗོད་བཞིན་ཡོད་པ་རེད། འོན་ཀྱང་ཏོག་དབྱིབས་ནད་ཡམས་འགོས་པའི་ནད་པ་མི་ཉུང་བ་ཞིག་ལ་བོད་སྨན་གྱིས་ཕན་ཐོགས་ཆེན་པོ་ཡོད་པ་བརྗོད་བཞིན་ཡོད་འདུག་ལ། བོད་སྨན་གྱི་ཐོག་ནས་ཏོག་དབྱིབས་ནད་ཡམས་ཐད་སྨན་བཅོས་བྱ་ཐབས་སུ་རྒྱ་གར་གཞུང་གི་འབྲེལ་ཡོད་སྡེ་ཚན་ནས་ཆོག་མཆན་ཐོབ་ཐབས་ཀྱང་བྱེད་བཞིན་ཡོད་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨོ་རྒྱན་བསྟན་འཛིན་ལགས་ཀྱིས་སྙན་སྒྲོན་གནང་གི་རེད། འཛམ་གླིང་ཁྱོན་ཡོངས་ཀྱི་ནང་ཀོ་བིད་19་ཏོག་དབྱིབས་རིམས་ནད་འགོས་ཁྱབ་ཀྱི་དཀའ་ངལ་འཕྲད་བཞིན་པའི་སྐབས་འདིར། བོད་མིའི་འདུས་སྡོད་ས་གནས་ཁག་གི་ནང་དུའང་ནད་པ་ཁག་ཅིག་ཐོན་ཡོད་པའི་ནང་ནས། ནད་པ་མི་ཉུང་བ་ཞིག་གིས་བོད་སྨན་བཟས་ནས་ཕན་ཐོགས་བྱུང་ཡོད་པ། སྨན་རྩིས་ཁང་གི་འགན་འཛིན་ཚེ་རིང་བཀྲ་ཤིས་ལགས་ཀྱིས་གསུངས་གནང་བ་དང་སྦྲགས། ཁོང་གིས་ཏོག་དབྱིབས་རིམས་ནད་འགོས་པའི་ནད་པ་རྣམས་ལ་དམིགས་ཏེ། སྨན་རྩིས་ཁང་གི་སྨན་པ་བགྲེས་པ་རྣམས་གོ་བསྡུར་གྱིས། སྨན་སྣ་ཁ་40་ཙམ་ཡོད་པ་ཞིག་གཏན་འབེབས་ཀྱིས། ནད་པའི་གཟུགས་གཞིའི་གནས་བབ་དང་། ལོ་ན་རྒན་གཞོན། ཕོ་མོ། ནད་གཞི་ཡོད་མེད་སོགས་ཞིབ་ཕྲ་བརྟག་དཔྱད་བྱས་པའི་རྗེས་ལ་སྨན་བཏང་གི་ཡོད་པ་མ་ཟད། དེའི་སྔོན་ལ་བོད་སྨན་ཟ་མྱོང་མཁན་དང་ཟ་མྱོང་མེད་པ་གཉིས་དབྱེ་ནས། འགེངས་ཤོག་བཀང་ནས་རང་ཉིད་ཀྱི་འདོད་མོས་ལྟར་བོད་སྨན་ཟ་གི་ཡོད་པ་གསུངས་གནང་གི་འདུག། ད་ཁྱོན་ཡོངས་ལ་དྲག་སྐྱེད་བྱུང་བ་འདི་40། 50་ཙམ་ཏན་ཏན་བྱུང་ཡོད་རེད། ད་མང་ཤོས་དེ་ད་ལྟ་མོན་གྷོ་དང་དེ་ནས་ལ་དྭགས་ནས་དེ་མང་པོ་གོ་བདེ་བྱུང་གི་འདུག། ཨ་ནི་ནད་པ་མང་པོ་ཅིག་ཡང་རྒྱ་གར་སྨན་ཁང་དུ་བ་ཡོད་དུས་ཁོ་ཚོའི་སྨན་དེ་ཅིག་ཟ་འདོད་མེད་པ་འདྲ་བོ་དང་སྐད་ཆ་དྲིས། ད་དེ་ཚོ་ང་ཚོས་སྨན་མཉམ་པོ་བཏང་པ་ཡིན་ན་དགེ་མ་གཏོགས་སྐྱོན་ཡོད་མ་རེད། ཨ་ནི་མ་གཞི་གལ་སྲིད་ཁོ་རང་ཚོ་བཏང་གི་མེད་པ་ཡིན་ན་ཁོ་རང་ཚོ་འདོད་པ་རེད་མ་གཏོགས། ང་ཚོའི་སྨན་འདི་ཟ་གཞན་པ་མ་ཟ་འཛག་ཉེན་ཟེར་དེ་ང་ཚོ་ཁྲིམས་ཀྱི་གནད་འགག་ཅིག་ཡོད་ཙང་ཁོ་ཟ་བའི་སྒེར་དེ་མ་གཏོགས་གལ། ཀོ་བིད་19་ཏོག་དབྱིབས་ནད་ཡམས་འགོས་ནས་རྡ་སར་ཟུར་བཀག་ནང་བསྡད་ནས་ད་ཆ་དྲག་སྐྱེད་བྱུང་ནས་རྒྱ་གར་ལྷོ་ཕྱོགས་སྦེང་ལོར་ནང་སྨན་ཞབས་ཀྱི་ཕྱག་ལས་གནང་བཞིན་པ་ཚེ་རིང་ཆོས་ལྡན་ལགས་ཀྱིས་ཁོང་རང་ཉིད་ལ་བོད་སྨན་གྱིས་ཕན་ཐོགས་བྱུང་ཡོད་པའི་སྐོར་བརྗོད་དོན་ལ། དང་པོ་ཉིད་ལ་ད་ང་འདི་ག་རེ། དེ་ཊེ་སི་ཊི་དེ་བྱས་ནས་པོ་ཟི་ཊིབ་ཐོན་དུས་ཙམ་པ་ནི་ད་དེ། ད་སྨན་རྩིས་ཁང་ཨེམ་ཆི་ལྷུན་གྲུབ་ལགས་ཡང་ནི་དེ་ད་བོད་སྨན་ཟ་ཡི་ཟ་ཡི་མེད་ལབ་ནས་ང་ལ་ད་དེ་ཨོབ་ཤན་རུ་སྤྲད་སོང་། ཨ་ནི་ངས་བོད་སྨན་ཟ་ཡི་ཡིན་ལབ་ནས་ཨ་ནི་ངས་ད་ཉི་མ་10་དེ་ད་རྒྱ་ཕ་རྒྱ་ཧོ་ཊེལ་ཅིག་ན་གཉེར་རེད། འོ་འདི་ན་ཨ་ནི་ང་ཉི་མ་10་དེ་ན་ཨ་ནི་ངས་བོད་སྨན་དེ་ཏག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 ་ཟ། ཨ་ནི་དེ་ག་རེ་ཐང་དེ་ད་ཉི་མ་གཅིག་ལ་གཅིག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 ་བྱས་ནས་10་ཏག་ཏག་བཏུང་ཡོད། བཏུང་ཡོད། འོ་འདི་པ་ར་དེ་ལ་ཨ་ནི་ག་རེ། འོ་འདི་བོད་སྨན་དེ་ཟ་མཉམ་དུ་ནི་རྒྱ་སྨན་བས་ནི་ཟ་ཡིན་ཡོད། ཟ་དུས་ཙམ་པ་ནི་འོ་འདི་ལ་མཇུག་ལ་ད་ང་དེ་ནེ་གེ་ཊིབ་རི་ཛལ་ཊི་དེ་ནེ་གེ་ཊིབ་ཐོན་སོང་། ཡང་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་བོད་མིའི་གཞིས་ཆགས་ནང་བྱང་རྩེ་གྲྭ་ཚང་གི་སྨན་པ་བསྟན་འཛིན་འོད་ཟེར་ལགས་ཀྱིས་བོད་སྨན་བཟས་ནས་གློ་དང་ཆམ་པ་སོགས་མེད་པ་ཆགས་པ་མ་ཟད། ཁ་ལག་དང་ག་ཡག་ཏུ་ཕྱིན་པ་སོགས་བྱུང་ཡོད་པ། ནད་གཞི་འདི་ལ་དངངས་འཚབ་དེ་ཙམ་བྱེད་དགོས་དོན་མེད་པའི་མྱོང་ཚོར་བརྗོད་དོན་ལ། ཚང་མ་ད་ཏོག་དབྱིབས་ལབ་ན་ཅིག་ཞེད་སྣང་ཧོ་ད་དཔེ་འདི་བྱེད་འདུག་ར། དང་པོ་ང་རང་དཔེ་ནས་ད་ཕོན་ལས་ར་ཡ་པོ་ཟི་ཊིབ་རེད་ཤག་ལབ་ད་ས། ཁམས་ཚ་བྱུང་སི་ར་ཡ། ད་ཚ་བ་འབར་གྱི་མེད་ན་དཔེ་ནས་ཅིག་འབར་ངེས་ཡོད་རྒྱུ་འདུག་ད་འདི་ཅིག་མ་བདེ་བ་འདུག་བྱུང་སི་ར། མཇུག་ལ་ཡག་པོ་ཞིག་བཏང་དུས་འདི་ག་མ་ར་ཅིག་དེ་ནད་ཡམས་ཀྱི་འདི་སྒང་ལ་ཨ་ནི་ཨེ་སིམ་ཊོ་མེ་ཊིག་ར་ཨ་ནི་ག་མི་འདུག་ར། ཨ་ནི་ཚང་མ་ལ་འོ་འདི་ལས་ཡིན། དེ་བཞིན་མོན་གྷོ་འདོད་རྒུ་གླིང་བོད་མིའི་གཞིས་སྒར་གྱི་སྨན་རྩིས་ཁང་གི་སྨན་པ་ཉི་མ་རྒྱལ་མཚན་ལགས་ཀྱིས་ཏོག་དབྱིབས་ནད་ཡམས་འགོས་པའི་ནད་པ་རྣམས་ལ་གཙོ་བོ་རིན་ཆེན་གྲང་སྦྱོར་དང་རིན་ཆེན་མང་སྦྱོར། སྤང་རྩི་12། ཐང་ལ་སོགས་པའི་སྨན་སྣ་མང་ཞིག་སྤྲད་ཀྱི་ཡོད་པ་དང་། དེ་ཡང་ལོ་ན་རྒན་གཞོན་རིམ་པ་བཞི་ལ་དབྱེ་ནས་སྤྲད་ཀྱི་ཡོད་པ་མ་ཟད། སྨན་གྱི་ནུས་པ་དེ་ནད་རྟགས་མེད་པ་ཡིན་ནའང་། སྲིན་འབུ་དེ་ཞི་ལྗིད་པོར་ངོས་འཛིན་གྱིས་དེའི་གཉེན་གྱི་ནུས་པ་བཅག་ནས་ལུས་སྟོབས་རྒྱས་པའི་ཕན་ཐོགས་ཡོད་པ་འགྲེལ་བརྗོད་གནང་གི་འདུག། སྨན་འདི་བཏང་བའི་རྗེས་ལ་ཨ་ནི་གློ་བའི་གི་སྟོབས་རྒྱས། གློ་བའི་གི་དབུགས་ལམ་དེ་བཤང་། བད་ཀན་བེ་ནྲ་དང་མ་ཞི། ཨ་ནི་དྲི་བ་དེ་ཚོ་ཨ་ནི་གཉན་ཁ་མ་རྒྱག་པ་བྱས། གཉན་ཁ་དེ་མ་རྒྱག་མ་ཐུབ་པ་ཡིན་ན་ཨ་ནི་གློ་བ་སྟོབས་རྒྱས། དྲི་བ་སྟོབས་རྒྱས། ལུད་པ་དང་མ་བཤང་། དབུགས་ལམ་དེ་བཤང་། དེ་དབུགས་དེ་ཡག་པོ་བཏང་ཐུབ་ན་ཨ་ནི་དེ་འབུ་དེ་རང་བཞིན་སྟོབས་ཉམས་པའི་བཟོ་འདྲ་བྱས་ནས་ཨ་ནི་དེ་འབུ་དེ་ག་ལེ་ག་ལེ་བ་ད་མེད་པ་བཟོ་འདྲ་ཆགས་འགྲོ་བ། ད་སྨན་བཏང་སྟངས་བཏང་ལུགས་རང་དེ་འདྲ་འགྲོ་རེད། བོད་ཀྱི་སྨན་རྩིས་ཁང་ནས་རྒྱ་གར་གཞུང་གི་ཨ་ཡུཤ་བློན་ཆེན་ལས་ཁང་ལ་བོད་ཀྱི་གསོ་བ་རིག་པའི་ཐོག་ནས་ཏོག་དབྱིབས་རིམས་ནད་བཅོས་ཐབས་ཀྱི་སྨན་དང་སྨན་པའི་མཐུན་རྐྱེན་ཆ་ཚང་ཡོད་སྟབས་ལག་བསྟར་ཆོག་པའི་བཀའ་འཁྲོལ་ཡོང་བ་ཞུ་སྙན་ཕུལ་ཡོད་ཀྱང་། ད་བར་བཀའ་ལན་གང་ཡང་འབྱོར་མི་འདུག་པས། འདིའི་ཐད་ལ་འདི་ག་རླུང་འཕྲིན་ཁང་ནས་ཨ་ཡུཤ་བློན་ཆེན་ལས་ཁང་གི་འབྲེལ་ཡོད་ལས་བྱེད་ལ་གནད་དོན་འདིའི་ཐད་ལ་ཞལ་པར་བརྒྱུད་བཅར་འདྲི་ཞུས་སྐབས། ཁོང་གིས་གནད་དོན་འདི་ཞིབ་འཇུག་སྡེ་ཚན་ལ་སྤྲད་ཡོད་པ་དང་། འདིའི་ཐད་ལ་ད་ལྟའི་ཆར་གཙང་ཐག་མ་ཆོད་པར་ལྷག་ཡོད་པ་འགྲེལ་བརྗོད་གནང་གི་འདུག། བརྙན་པར་ཕྱོགས་སྒྲིག་ཞུ་མཁན་བསྟན་འཛིན་ལེགས་སྨོན་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས། རྒྱ་ནག་གཞུང་གིས་ནང་སོག་གམ་ལྷོ་སོག་པོའི་ནང་གི་སློབ་གྲྭ་ཁག་གི་ནང་ཀློག་དེབ་དང་སློབ་ཚན་ཁག་སོག་ཡིག་ནང་མིན་པར་རྒྱ་ཡིག་ནང་སློབ་ཁྲིད་བྱས་པའི་སྲིད་བྱུས་ལག་བསྟར་བྱེད་བཞིན་པར་སོག་པོའི་མི་མང་སྟོང་ཕྲག་མང་པོས་ངོ་རྒོལ་ཤུགས་ཆེ་བྱེད་བཞིན་པའི་ཐོག་ད་ཆ་དྲག་གནོན་དང་མི་མང་པོ་འཛིན་བཟུང་བྱས་དང་བྱེད་བཞིན་པར་བརྟེན། སློབ་ཕྲུག་རྣམས་སློབ་གྲྭར་མ་གཏོང་ཐབས་མེད་ཆགས་འདུག། སློབ་གྲྭ་ཁག་གི་ནང་གཙོ་བོ་རྒྱ་ཡིག་གི་ལམ་ནས་སློབ་ཁྲིད་བྱས་པ་ཡིན་ན། རིམ་པས་སོག་པོའི་རིག་གཞུང་དང་སྐད་ཡིག་ཤུལ་མེད་འགྲོ་བའི་ཞེད་སྣང་འོག་རྒྱ་ནག་ལ་ངོ་རྒོལ་བྱས་པ་ཞིག་ཡིན་ཀྱང་། དེར་གྲུབ་འབྲས་དེ་ཙམ་སོན་མེད་པ་རེད། ཉེ་བའི་ཆར་སོག་པོ་ཚོས་རྒྱ་ནག་གི་སློབ་གསོའི་སྲིད་བྱུས་ལ་ངོ་རྒོལ་གྱི་ལས་འགུལ་སྤེལ་བའི་ཁྲོད། སློབ་ཕྲུག་30000་ཙམ་ སློབ་གྲྭར་མ་སོང་བར་ཞི་བའི་ངོ་རྒོལ་ནང་མཉམ་ཞུགས་བྱས་ཡོད་པ་དང་། རྒྱ་ནག་གཞུང་གིས་རིམ་པས་དེའི་ཐོག་དྲག་གནོན་བྱས་པ་དང་། དྲག་གནོན་ཁྲོད་ཉུང་མཐར་ཡང་མི་དགུ་རྐྱེན་ལམ་དུ་བཏང་པ་དང་། མི་གྲངས་སྟོང་ཕྲག་བརྒལ་བ་འཛིན་བཟུང་བྱས་ཡོད་པ་ཨ་མི་རི་ཀའི་ནང་ཡོད་པའི་ལྷོ་སོག་པོའི་འགྲོ་བ་མིའི་ཐོབ་ཐང་ཚོགས་པས་གནས་ཚུལ་སྤེལ་འདུག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་དེ་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨོ་རྒྱན་བསྟན་འཛིན་ལགས་ཀྱིས་མདོ་འཛིན་པ་གནང་སྟེ་བརྒྱུད་བསྒྲགས་ཞུས་པ་དེ་གཟིགས་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་འདིའི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ལོ་2011ཟླ་བ་8པའི་ཚེས་8ཉིན་བཀའ་བློན་ཁྲི་པའི་དམ་འབུལ་མཛད་སྒོ་ཉིན། མང་གཙོའི་ལམ་ལུགས་ཆ་ཚང་བ་ཞིག་ནང་བསྐྱོད་ཐུབ་པ་འདི་ནི། བོད་མི་ཚང་མས་དགའ་སྤོབས་སྐྱེ་འོས་པ་ཞིག་རེད་ཅེས་བཀའ་སློབ་འདི་ལྟར་སྩལ་གནང་མཛད་འདུག་ང་ཚོ་དེ་བཙན་བྱོལ་ལ་གནས་བསྡད་ཡོད་རེད་དེ། ཡིན་ནའི་ཞེས་དངོས་གནས་རང་ཁྲིམས་མཐུན་གྱི་དམངས་གཙོའི་འོས་བསྡུའི་ཐོག་ནས་ད་ཡང་འདེམས་ཐོན་བྱུང་བའི་ད་འདི་གནས་སྟངས་དེ་སྲིད་སྐྱོང་རང་ཆགས་བསྡད་ཡོད་རེད། དེ་གི་བཀའ་ཤག་གསུང་བཤད་ནང་ཡོད་པ་ནང་བཞིན། Political Leaders ཟེར་དུས་ཙང་ནས་སྲིད་སྐྱོང་རེད། དེ་ང་ཚོ་བོད་པའི་ཐ་སྙད་སྔར་ནས་ཡོད་པ་ཞིག་རེད། བྱས་བྱས་ད་འདུག་སེ་ཡར་ཐོན་པ་རེད། དངོས་གནས་རང་ང་ཚོ་ད་རེས་ཉིན་མོ་འདི། ཐད་ཀར་ང་ཚོ་དེ་འོས་བསྡུ་བྱེད་མཁན་གྱི་བཙན་བྱོལ་བ་ཚོའི་སེམས་ཀྱི་གཏིང་ནས་ད་སྤོབས་པ་སྐྱེ་དགོས་ཡ་ཅིག་དང་། དངོས་གནས་རང་ཅིག་སེམས་ཀྱི་གཏིང་ནས་རྗེས་སུ་ཡི་རང་དང་འབྲེལ་བའི་ཐོག་ནས་དགའ་སྤྲོ་བྱེད་དགོས་ཡ་ཅིག་ཆགས་བསྡད་ཡོད་རེད། དེ་བཞིན་དུ་བོད་ནང་ལ་ཡོད་བསྡད་པའི་གཞིས་ལུས་རྒྱ་ཆེའི་མི་མང་། འགོ་ཁྲིད་གདམ་རྒྱུ་ཕར་བཞག་ནས་སོ་སོ་སྒེར་གྱི་ཅིག་དངོས་གནས་ཅིག་བསམ་བློའི་ནང་ལ་ཅིག་སོ་སོའི་ཚོར་བ་རུ་ག་རེ་ཡོད་པ་དེ་ད་ཕྱི་ལ་སྟོན་མ་ཆོག་པ་ཅིག་སྟོན་མ་ནུས་ཡ་ཅིག་གི་དེ་འདྲ་ཅིག་གི་ད་གནས་སྟངས་འོག་ལ་བསྡད་བསྡད་མཁན་གྱི་རྒྱ་ཆེ་མི་མང་ཚོས་ཏན་ཏན་ལོ་རྒྱུས་ཡོད་པའི་བོད་མི་རིགས་ཀྱི་དུས་ཚོད་རྗེས་ཟིན་པའི་ཐོག་ནས་ད་མདུན་སྐྱོད་བྱེད་ཀྱི་ཡོད་པ་འདི་གོ་ཡོང་དུས་ཙང་ནས་ཏན་ཏན་སེམས་ལ་ཡ་སྤོབས་པ་རྙེད་ཡ་དང་དགའ་སྤྲོ་སྐྱེ་ཡ་ཅིག་ཏན་ཏན་ཡོད་རེད་བསམ་དྲན་འདུག་ཨ་ནི་ང་སྒེར་གྱི་ངོས་ནས་ཆ་བཞག་ན། ང་ལོ་16 ད་འཚུབ་ལྡིར་བྱས་པ་རེད། དཔེ་ཆ་བལྟས་དུས་ཙང་ནས་ལེ་ལོ་བྱས་བྱས་དཔེ་ཆ་བལྟས་བྱས་བསྡད་པ་རེད། དེ་འདྲའི་ཅིག་མི་ཚེའི་ནང་ལ་ད་བོད་ཀྱི་གནས་སྟངས་དཀའ་ངལ་གསར་པ་ཚུགས་བྱས། དངོས་གནས་ཅིག་རི་ལུག་ཐག་པས་མི་འདུམ་པ་ཟེར་བཟོ་འདྲ་དེ་འདྲའི་ཅིག་གི་ད་གནས་སྟངས་ཅིག་ཆགས་ཡོང་པའི་འོག་ནས་ད། སྐུ་ཕྲེང་13པ་དགུང་ལོ་18ལ་ཡ་ཨེ་ནི་ཆབ་སྲིད་ཀྱི་འགན་དབང་བཞེས་པ་ཡིན་པ་རེད། ང་ད་དེ་དུས་དུས་ཚོད་ཁོ་ཛ་དྲག་ཞེ་པོ་ཆགས་པ་ཡིན་དུས་ཙང་ནས་ད་ལོ་16ཐོག་ལ་ཡ་ངས་བོད་ཀྱི་ཆབ་སྲིད་ཀྱི་འགན་དེ་ད་འཁྱེར་རེད། ཨ་ནི་ཆབ་སྲིད་ཀྱི་འགན་དབང་དེ་སྐབས་དེ་སྟག་བྲག་རིན་པོ་ཆེའི་སྲིད་སྐྱོང་རེད། སྟག་བྲག་རིན་པོ་ཆེའི་སྐུ་མདུན་ནས་ངས་བོད་ཀྱི་ཆབ་སྲིད་ཀྱི་འགན་དེ་ཚུར་ད་རྩིས་ཞུས་པ་རེད། དེ་ནས་ལོ་60། ད་ལོ་16ནས་ད་76སླེབས་བར་དུ་ལོ་60དེའི་རིང་ལ། དུས་ཚོད་ཧ་ལས་པའི་ད་དཀའ་ངལ་ཆེན་པོ་ཞེ་པོ་ཅིག་གི་ད་དུས་ཚོད་ཕྱིན་པ་རེད། རེད་དེ་དེའི་རིང་དེ་ཅིག་འཁྱར་འཁྱོར་ཅིག་ངང་ནས་གང་ལྟར་ད་བོད་ཀྱི་ད་ཆོས་སྲིད་གཉིས་ཀ་གི་ཐོག་ནས་གང་ལྟར་འཛམ་བུ་གླིང་འདི་སྒང་ལ་ནག་བསུབ་མ་ཐེབས་པ་ཞིག་བྱུང་ཡོད་རེད། འདི་ང་རའི་བྱས་རྗེས་རུ་ཕྲན་བུ་ཞིག་ཡིན་བསམ་དྲན་བསྡད་ཀྱི། བཀའ་སློབ་ལམ་སྟོན་གྱི་ལེ་ཚན་འདི་སྙན་སྒྲོན་ཞུས་ཚར། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་འདི་རྒྱང་སྲིང་ཞུས་ཚར། ང་ཚོའི་ལས་རིམ་འདི་གཟིགས་པར་ཐུགས་རྗེ་ཆེ། ནད་ཡམས་ཁྱབ་གདལ་གྱི་ཛ་དྲག་གི་དུས་སྐབས་འདིར་ལྷན་རྒྱས་ཚང་མས་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་། མ་མཇལ་བར་བདེ་པོར་བཞུགས།